ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཡུ་སྒྲོན་ཡིན། ད་རིང་གི་ད་ང་ཚོའི་གི་མ་ཤིན་སྐོར་ལ་ཞུ་ཡ་ཡིན་རེད་བ། ད་རིང་ཀོར་སི་དེ་Handling Jack Swing Machine། དེ་མ་ཤིན་དེ་གི་ད་རྐང་པ་གཉིས། རྐང་པ་ཡོད་རེད་བ། ཁོ་རང་གི་རྐང་པ་དེ་ཨ་ནི་རྒྱག་སྟངས་ལ་ཞུ་ཡ་ཡིན། འདི་དེ་ང་ཚོའི་གི་ཤུགས་ཆེ་ང་རང་ཚོ་དེ་ཚེར་དང་ཛི་པར་ལེགས་ར་དེ་འདྲ་ལ་བེད་སྤྱོད་བཏང་གི་རེད། ཨ་ནི་དེ་ཚོ་གཉིས་ཨེ་འདྲ་ཡོད་རེད། ཨ་ནི་གཡས་གཡོན་ཡོད་རེད། ཨ་ནི་གཅིག་གི་ང་རང་ཚོ་ནམ་རྒྱུན་ནས་ཅིག་ཆ་ལ་ཡོད་དགོས་ཅིག་ད་ནམ་རྒྱུན་བཏང་བསྡད་དགོས་རེད། འདི་ད་རེས་ཁ་ཞིག་དང་དེའི་སྐོར་ལ་ཞུ་ཡ་ཡིན། འདི་དེ་བརྗེ་པོ་རྒྱག་དགོས་ཡོད་ན་ཨ་ནི་ག་འདྲ་ཅིག་རྒྱག་དགོས་ཡོད་མེད་རེད་བ། དེ་ཅུ་སི་ཟེར་གྱི་ཡོད་ཀྱི་རེད། ཁྱེད་རང་ཚོ་རྐང་པ་ཡར་རྒྱག་ཅུ་སི་ཟེར་གྱི་ཡོད་ཀྱི་རེད། ཅུ་སི་དེ་ཁ་ཐུག་དེ་ཅུ་སི་གི་འདི་ང་ཚོ་རྐང་པ་བར་ནས་བཀྱག་ཡོད་རེད་ལ་སོ། ཨ་ནི་སྒང་ནས་བཀྱག་ནས། དེ་ལས་ཐོག་བཀྱག་འོ་ན་རྐང་པ་བར་ནས་བཀྱག་འགྲིག་གཞན་དག་སྒང་ནས་བཀྱག་འགྲིག་རེད། དེ་ཅུ་སི་དེ་སྐོར་ར་རྒྱག་རོགས། ཅུ་སི་དེ་སོ་སོ་གི་པེ་ཆི་ཀ་སི་ལེགས་ར་ང་ཚོ། འོ་འདི་དེ་ནམ་རྒྱུན་ནས་ལི་ཡི་རེད། འཕྲུལ་ཆས་དེ་ནང་ར་ང་ཚོ་མ་ཤིན་ནང་ཤུགས་ཆེ་འགྲིག་རེད། ཨ་ནི་འདི་དེ་ང་ཚོ་འདི་བྱས་ནས་པི་ཅུ་སི་དེ་ལུས་བྱས་འདི་ཟེར་གྱི་ཡོད་རེད། འདི་དེ་ང་ཚོ་གཅིག་ནམ་རྒྱུན་རྒྱུན་དུ་བྱས། འདི་ཟུར་ལ་གཡས་གཡོན་གཉིས་ཡོད་རེད་ར། འདི་ཟུར་དེ་ཨི་དོང་ཞིག་འདུག་འོ་འདི་གི་ང་ཚོ་ཅུ་སི་གི་བརྒྱུད་ནས་ཅུ་སི་གི་ཅུ་སི་ག་བ་འདུག་དེ་ནས་ཡར་འདི་བྱས་ནས་སོ་སོ་གི་འདི་བྱེད་རོགས་བྱེད་རོགས། ཨ་ནི་ཡར་མར་བཞག་ཡོད་རོགས་ང་རང་ཚོ། ཅུ་སི་དེ་ཏག་ཏག་བར་ལ་བཞག་ཨི་དོང་དེ་ཕར་ཚུར་དུ་ཕ་གི་དེ་ནང་ལ་ཅུ་སི་དེ་ནས་འདི་བྱས་ནས་ཡར་འཛུལ་གྱི་རོགས། ཁོ་རང་ཨི་དོང་ཏག་ཏག་འཛུལ་རེད། དེ་ནས་ངས་གཟིགས་དང་བརྙན་ཐུང་ནང་རོགས། འདི་སྐོར་ར་ཅིག་རྒྱག་སྐོར་ར་འདི་ཕལ་ཆེར་ཏག་ཏག་རུ་ཅིག་ཏག་ཏག་རུ་ཅིག་རྒྱག་མ་ཕེ་བ་ཅིག་ལག་པ་མཛུབ་གུ་ཐེབས་དུས་ག་དུས་སོ་སོ་མ་ཕེ་བ་ཅིག་དགོས་ར། ཅུ་སི་དེ་ད་རྒྱག་དུས་ག་དུས་ཏག་ཏག་ཅིག་ཡོད་ན་ཨ་ནི་ཡག་པོ་ཡོད་རེད། ད་དེ་གློག་བསད་ནས་རྒྱག་ན་ཡག་གི་རེད། ཁ་ཅིག་ན་ནས་མཚམས་མཚམས་རྐང་པ་འགྲོ་དུས་ཡང་མར་ཤོར་རེ་ཉེན་ཁ་ཡོད་ར། ཁབ་ད་དེ་འདྲས་ཟུག་པའི་ཉེན་ཁ་ཡོད་དུས་ཁྱེད་རང་ཚོ་ནི་གཟབ་གཟབ་གནང་རོགས་གྱིས། ཨ་ནི་དེ་ཅུ་སི་དེ་གཟིགས་འདུག་བ་ཁྱེད་རང་ཚོ། འདི་གི་རྩ་དེ་རང་ལ་ནི་སྐོར་ར་རྒྱག་རོགས། ཁོ་རང་ཏག་ཏག་དེ་རེད། ནང་ལོགས་ཡར་འཛུལ་ནས་ཅུ་སི་དེ་ཚང་མ་སྤེལ་མི་འདུག་རེད་བ། ཨ་ནི་ཅུ་སི་དེ་ཕྱེད་ཀ་སྤེལ། འདི་འདྲའི་བྱས་ནས་ནི་ཕྱེད་ཀ་སྤེལ་ནས་ཁོ་རང་བླུག་ཐུབ་ཀྱི་ཡོད་ན་འདི་བོད་ཀྱི་སྐོར་ར་དེ་ཨ་ནི་སྐོར་ར་དེ་ཊའིཊ་བཟོ་རོགས་བྱེད་རོགས། ད་གིན་ག་འདྲའི་ཚུགས་པའི་ཨ་ནི་ཕར་རང་འཇགས་འགྲིམ་རོགས་བྱེད་རོགས། ད་འདི་དེ་ཁྱེད་རང་ཚོ་གཟིགས་དང་། དེ་ཊའིཊ་ཆགས་འདུག་བ། དེ་མཁྲེགས་པོ་ཡོད་ན་མཁྲེགས་པོ་ཡོད་ན་འགྲིག་གོ་རེད། ཞུ་ཞུ་བ་འདི་མཁྲེགས་པོ་དེ་འགྲིག་གོ་མ། ཏག་ཏག་རུ་མཁྲེགས་པོ་ཡོད་ན་འགྲིག་གོ་རེད་བ། ཡང་ཞུ་ཞུ་མཁྲེགས་པོ་ཡོད་ན་རྗེས་ཕུད་མ་ཐུབ་པ་བྱས་ཡང་ལག་པ་ཕུད་དུས་ག་དུས་དཀའ་ལས་བྱུང་འདུག་ཏག་ཏག་རུ་མཁྲེགས་པོ་ཏག་ཏག་འདི་རེད་རེད་བ། གོ་སྐྱོ་མ་ལ་ན་འགྲིག་གི་རེད། ད་དེ་འདྲའི་བྱས་ནས་ང་ཚོ་གི་ཛི་པར་ཕུཊ་དེ་གར་ཛི་པར་ལབ་ནས་རེད། པའི་པིང་ལབ་ནས་ཟུར་ལ་ང་ཚོ་ནམ་རྒྱུན་པའི་པིང་བཏང་ཡ་ད་ཡ་དེ་ཟུར་ལ་ཚེར་རྒྱག་ཡ་ད་དེ་འདྲའི་ཡང་ཌི་ཛའིན་རིགས་བཟོ་ཡ་ད་དེ་འདྲའི་ཡང་འདི་བེད་སྤྱོད་ཡག་པོ་ཡོད་རེད། རེད་བ། ཕལ་ཆེར་མ་ཤིན་གཟིགས་ཡོད་ཀྱི་རེད། ངས་དེ་མ་ཤིན་ཛུམ་བྱས་ནས་བཞག་ཡོད་ར། ཁྱེད་རང་ཚོ་དེ་ཛི་པར་དེ་ག་འདྲས་རྒྱག་དགོས་མེད། ད་དེ་གཡས་གཡོན་ལ་ནི་དེ་ནས་ཚུར་ཕ་གི་ཨི་དོང་དེ་ཕར་ཡོད་ན་ཨ་ནི་མཐའ་དེ་ག་བ་འཁེལ་འདུག་མཐའ་དེ་དེ་ཟུར་ལ་ཡོད་ན་ནི་ང་ཚོ་རས་ཆ་དེ་དེ་མཐའ་ཟུར་ལ་སྐུད་པ་དེ་སླེབས་ར། ཡང་ཚུར་ལ་བཞག་ན་མཐའ་ཕར་ཕྱོགས་དེ་ཚུར་ཕྱོགས་ཕར་ཕྱོགས་དེ་གཉིས་གཉིས་སླེབས་ར། ཛི་པར་ག་བ་དགོས་ན་འོན་ཏེ་ཌའི་རེག་ཤན་ཁྱོད་རང་གཅིག་རང་གི་ཡང་ཌའི་རེག་ཤན་ཅེན་ཇི་བྱས་ནས་ཡར་མར་ཅེན་ཇི་བྱས་ནས་འགྲིག་གོ་རེད། དེ་ཡིན་ནའི་གཅིག་གི་བདེ་བོ་མེད། ལག་པ་ཁ་ཤས་ཡང་ང་ཚོ་རྒྱག་དུས་གོམ་མ་ཕར་ཕྱོགས་སའིཌ་གོམ་གི་མི་འདུག་ཚུར་སའིཌ་དེ་ཡར་ཡི་དེ་འདུག་ལ་ཡང་འདི་འདུག་འོ་འདི་ཡིན་ན་ཨ་ནི་དེ་ཅེན་ཇི་བྱེད་བྱེད་འགྲིག་རེད། ད་གཉིས་ཆ་ཡང་འདི་བདེ་བོ་ཡོད་ན་རོ་ཨ་ནི་གཅིག་རྒྱག་ན་ཡི་རེད། ཌའི་རེག་ཤན་སོ་སོ་གི་རས་ཆ་དང་ཡང་སོ་སོ་གི་ག་རེ་ཚེར་དང་དེ་འདྲས་ག་བ་འགྲོ་གི་འདུག་དེ་བོ་གི་ཁྱོད་རང་ཤར་ནས་འགྲིག་རེད་རོ། འདི་དེ་གཞི་བཟུང་གི་ཊའིཊ་བྱས་ཨ་ནི་ལུས་ཨ་ནི་བྱས་ནས་སྤེལ་དང་ཊའིཊ་འདི་བྱས་ནས་རེད་བ། ཅུ་སི་རང་གི་རྒྱག་རོགས་བྱེད་ཞུ་ཡ་ཡིན་ར། འདི་ལ་ཚང་མ་ལ་འདི་ཡོད། ཁོ་རང་ལོག་ཡོད་རེད་བ། འདི་ལས་སླ་པོ་རེད། འདི་ཚོ་གཉིས་འདུག་བ། ཡང་འདི་ལས་འདྲ་མི་འདྲ་མང་པོ་ཡོད་རེད། ད་ཨོབ་ཤན་ཡོད་བ། ཁ་ཤས་ཨོན་ལའིན་ལ་འདི་མང་པོ་རག་འདུག་བ། ཡིན་ནའི་འདི་ཕན་ཐོགས་ཆེན་པོ་འདི་རང་རེད་ཤག་འདི་ད་ངས་ཡང་ད་ཛི་པར་ཕུཊ་འདི་གཉིས་བཏོན་སོང་བ། དེ་ཚོ་ས་གསུམ་ལ་ནས་ཚུར་ཕྱོགས་ཕར་ཕྱོགས་ཨ་ནི་འདི་གཅིག་སིང་གལ་བྱེད་འདུག་བ། འོ་འདི་གསུམ་འདི་བེད་སྤྱོད་ཚ་ཤོས་རོགས་ཅིག་རེད་ཤག་ང་རང་ལ་འོ་འདི་ཡོད་ར། གཞན་དག་ད་དམིགས་བསལ་བེད་སྤྱོད་བཏང་མེད། དེ་འདྲའི་སྒང་ལ་ཡང་བཏང་འདོད་རོགས་ཡོད་ན་ཡང་ཨོན་ལའིན་ནས་ཁྱེད་རང་ལྟ་ནས་འགྲིག་རོགས། ད་དེ་འདྲའི་ཡང་ད་ང་རང་གཉིས་ཡོད་རོགས། ད་འདི་སིང་གལ་འདི་རང་འཇགས་ཕར་གཡུག་བླུགས་པ་ཡིན་ན། འདི་ག་འདྲས་བླུགས་དགོས་ཡོད་མེད་འདི་ད་གིན་ཞུས་ཚར་ཡིན་རོགས། ད་དེ་གཅིག་ལེབ་ལེབ་འདུག་བ། གཅིག་ལ་ཨི་དོང་ཡོད་དུས་ཨི་དོང་འདི་སྔོན་འཇུག་དེ་ལ་འདི་བཞག་རོགས། འདི་ཁ་གང་སྟོང་པ་ཞིག་འདུག་འོ་དེ་ལ་འདི་ཅུ་སི་འདི་ཡར་འཛུལ་ཐུབ་པ་བྱེད་རོགས། ཨ་ནི་ལེབ་ལེབ་དེ་ནང་ལ་ཁོ་རང་ལྕགས་ལེབ་ལེབ་ཁོ་རང་དེ་ཞང་ཀ་དེ་བ་ཡི་གི་བཟོ་ལྟ་དེ་བཟོས་ཡོད་རེད་ར་ཁོ་རང་ཚོ་གི། ད་ ད་དེ་འཛུལ་དུས་སྐབས་དུ་ལས་སླ་པོ་བྱས་ནས་འཛུལ་འདུག་འོ་དེ་ཚེ་དེ་གཅུ་གཟེར་དེ་གང་ད་ག་ཚོད་ཡར་འཛུལ་ཐུབ་འདུག་ར། བ་ནས་ཡར་རྒྱག་ཐུབ་ན་ཨ་ནི་གཅུ་གཟེར་དེ་དེ་གམ་བར་དུ་ཕྱིན་ན་འགྲིག་རེད་ར། ལགས་སོ། ཨ་ནི་དེ། ད་དེ་འདྲའི་རུ་ཞིག་ད་ཁྱོད་རང་ཚོ་ར་ཕལ་ཆེར་ད་ཁྱོད་རང་ཚོ་འདི་ཤེས་པའི་རེ་བ་ཡོད། ཨ་ནི་ཚང་མ་དེ་བརྙན་ཐུང་ལ་ལྟ་ནས་ནི་ཁྱོད་རང་ཚོ་དེ་ལས་སླ་པོ་བྱས་ཤེས་ཀྱི་རེད། ཨ་ནི་དེ་བརྙན་ཐུང་དེ་གཟིགས། ཨ་ནི་ཡག་པོ་བྱས་གཟིགས་རོགས་གྱིས། ཨ་ནི་དེ་ངས་དེ་ཞུ་ཡག་པོ་བྱས་ཞུས་བཞག་ཡོད། ཨ་ནི་ཁྱོད་རང་ཚོ་ཡག་པོ་བྱས་གཟིགས་རོགས་གྱིས། ཨ་ནི་དེ་རྒྱག་དུས་སྐབས་དུ་ར་ཨ་ནི་དེ་དཀའ་ངལ་འཕྲད་ན་ཨ་ནི་བརྙན་ཐུང་དེ་གཟིགས། ཨ་འགོ་ནས་གཟིགས་ནས་འགྲིག་རེད། ལགས་སོ། ཨ་ནི་ད་འདི་བརྙན་ཐུང་འདི་ཁྱོད་རང་གིས་ད་འདི་འདི་གམ་བར་དུ་ངས་ཀྱང་འདི་བཞག་ཡོད་རོ། ཨ་ནི་ད་འདི་ཁབ་འདི་ཡང་བརྗེ་པོ་རྒྱག་ཡ་ཡོད་རེད། ཨ་ནི་ཁབ་འདི་བརྗེ་པོ་རྒྱག་ན་ཨ་ནི་ག་འདྲས་རྒྱག་ཡ་མེད་དེ་ངས་རྗེས་ལ་ཞུ་གོ། ད་འདི་ང་གི་མ་ཛི་པར་ཕུཊ་དང་ཨ་ནི་ནམ་རྒྱུན་ཚེམ་བུ་རྒྱག་མཁན་གྱི་འདི་ཕུཊ་འདི་རྐང་པ་ལབ་ཀྱི་རེད་བ། ང་ཚོ་རྐང་པ་ལབ་ཀྱི་རེད་ཕུཊ་ལབ་ན། རྐང་པ་འདི་ཕུཊ་པི་ལེ་སི་མེན་ཊི་རྐང་པ་ལ་འདི་ཞུས་ཚར་ཡིན། ཐུགས་རྗེ་གནང་།